ད་ལྟ་མོན་གྷོ་དེ་ལ་དངོས་གནས་དྲང་གནས་ཀྱི་ཇུས་འགོད་བྱེད་མཁན་ཟེར་ན། རྒྱབ་ལ་བཀོད་སྒྲིག་བྱེད་མཁན་ཟེར་ན་གོ་ཏྲ་ཟེར་མཁན་ཅིག་འདུག་ད་གོ་ཏྲ་ཟེར་མི་ཅིག་གོ་ཏྲ་ཟེར་དེ་ད་ཁྱེད་ཚོ་མོན་གྷོ་རུ་བཞུགས་མཁན་ཨ་ནི་ཚང་མས་ཤེས་ཀྱི་རེད། ཁོ་སྔོན་མ་ནས་ཅིག་གི་མཉམ་ལས་ཀྱི་ཅིག་གི་ཚོང་ཁང་དེ་ཚོ་ལྐོག་ཟ་བྱས་པ་དང་དེ་འདྲས་ཅིག་གི་སྤྱི་ཚོགས་ནང་ལོགས་ལ་དཔེ་དེ་འདུག་ད་ད་ལྟ་ཁོ་རང་ཚོང་ཁང་བཙུགས་ནས་ཡོད་རེད་ཟ། ཨ་ནི་ཚང་མས་དོ་སྣང་བྱེད་དགོས་ཡ། ད་ལྟ་སྐད་འབོད་དེ་ལ་ཁོ་རང་གི་སྤུན་ཀྱག་ཨ་རི་ནས་ཡོང་རྒྱུ་ཅིག་ད་ལྟ་དེ་ལ་སྐད་འབོད་བཏང་ཤག་ཨ་ནི་ཁོ་རང་གི་ཚོགས་པ་དེ་གའི་ནང་ལོགས་ལ་སྐད་ཆ་ཅིག་བཤད་འདུག་དེ་རྦད་དེ་སྐྱག་རྫུན་བཤད་འདུག་ག་རེ་བཤད་འདུག་ཟེར་ན། ཚེ་རིང་ད་ལྟ་ང་རང་ཚོ་བྲག་གཡབ་ཚེ་རིང་ལགས་ཀྱིས་ག་རེ་བཤད་འདུག་ཟེར་ན། རྒྱ་མིའི་སོ་པ་ཟེར་གི་འདུག་རྒྱ་མིའི་ཕོགས་ཟ་མཁན་ཟེར་གི་འདུག་བསད་ཀྱི་ཡིན་ཟེར་གི་འདུག་ཚིག་དེ་འདྲས་བཤད་འདུག་ཚིག་ད་ལྟ་ང་རང་ཚོ་དགྲ་དེ་ད་ལྟ་ཚང་མས་ཀྱི་མདུན་ལ་བསྡད་བསྡད་ཡོད་རེད་ད། བསད་ཀྱི་ཡིན་ཟེར་ཅི་ཡང་མི་འདུག་གོ་ཡ་ཁུར་མི་འདུག་ད་དེ་ན། དངོས་གནས་དྲང་གནས་འོ་དེ་ད་ལྟ་ཁོ་ཚོས་ཀྱི་ད་རྒྱབ་བསྡད་མཁན་མི་དེ་ཚོ་རེད་ཤག་ད་འདི་དངོས་གནས་བྱས་ན་ད་ལྟའི་གི་གནས་ཚུལ་འདི་ད་ལྟ་ང་ཚོ་མི་མང་ཚང་མས་འགན་འཁུར་དགོས་ཀྱི་ཡོད་རེད། མི་མང་ཚང་མས་གི་ད་ལྟའི་གི་རྡུང་རྡེག་ཕོག་ཡོང་གི་རེད། ང་རང་ཚོ་མི་མང་ཚང་མར་ཕོག་གི་ཡོད་རེད། ད་འདི་དབང་སྒྱུར་གྲལ་རིམ་ཅིག་གི་འདི་ཅིག་སླེབས་ཡོང་གི་ཡོད་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་སྤྱི་ཚོགས་འདི་སྐྱབས་མགོན་རིན་པོ་ཆེ་གི་རྒྱུན་རིང་པོ་ཅིག་བསྐྱངས་པའི་གི་རྐྱེན་གྱིས་ཏོག་ཙམ་ཅིག་ཁྲ་ཐག་ཐག་འགྲོ་རྒྱུ་བྱུང་ཡོད་རེད། འདི་ད་སྐྱབས་མགོན་རིན་པོ་ཆེ་ཏོག་ཙམ་ཕར་དགུང་ལོ་བགྲེས་འགྲོ་བ་དང་མཉམ་དུ་རྦད་དེ་གོ་སྐབས་ཟིན་བྱས་ནས་དཔེ་ཁོ་ཚོས་རྦད་དེ་ཧབ་བཟུང་བྱས་ཀྱི་བསམ་བཏང་དགོས་རེད། འདི་ཡིན་དུས་མི་མང་ཚང་མས་བསམ་བློ་གལ་ཆེན་པོ་ཞེ་པོ་ཅིག་བཏང་དགོས་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་འདི་ཚེ་རིང་ལགས་ལ་ད་ལྟ་དཀའ་ངལ་བྱུང་བ་འདི་ང་རང་ཚོ་ཚང་མའི་དཔེ་མཚོན་རེད་ལ། ང་རང་ཚོ་ཚང་མའི་དཀའ་ངལ་རེད། མི་མང་ཚང་མའི་དཀའ་ངལ་རེད། བཙན་བྱོལ་ལ་ཡོད་པ་ཡོད་དོ་ཅོག་དཀའ་ངལ་རེད།